རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་ཕྱི་ལོ་2022ལོའི་འཛིན་གྲྭ་10པ་དང་12གཉིས་ཀྱི་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས་གནང་ཡོད་པ་བཞིན། འདི་ཚེས་28རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས། ད་ལོའི་གི་ཨ་ནི་ཡིག་རྒྱུགས་གྲུབ་འབྲས་འདི་ལ་གཞིགས་པའི་གི་ཐོག་ནས་དགེ་རྒན་ཚོ་གི་སློབ་ཁྲིད་ཀྱི་ཐབས་ལམ་དང་ད་འཛིན་གྲྭའི་ནང་ལ་གནས་སྟངས་དང་མང་པོ་ཅིག་སྔ་མ་དང་མ་འདྲ་བ་རེད། དེ་འདྲའི་གི་རྐྱེན་པས་གི་སྔ་ལོའི་གི་ཡིག་རྒྱུགས་གྲུབ་འབྲས་དང་ཨ་ནི་ག་འདྲའི་ཆགས་ཤག་ཟེར་ལབ་ནས་བསྡུར་ཡ་དེ་ངས་ཏོག་ཙམ་ཅིག་འོས་འཚམ་འདྲ་བོ་ཅིག་མཐོང་གི་མི་འདུག་ཡིན་ན་ཡང་ད་ལོའི་གནས་སྟངས་ལ་གཞིགས་པའི་གི་ཡིག་རྒྱུགས་གྲུབ་འབྲས་དེ་དཔེ་མི་སྲིད་པའི་ཡག་པོ་བྱུང་བསྡད་ཤག་ང་ཚོ་ད་གང་ཅི་འཛིན་གྲྭ་12འདྲ་བོ་ཆ་བཞག་པ་ཡིན་ན་སློབ་གྲྭ་ཕལ་ཆེར་12རེ་13དེ་འདྲའི་ཅིག་ད་གང་ཅི་བརྒྱ་ཆ་100ཡིག་རྒྱུགས་འཕྲོད་ཐུབ་པ་དེ་འདྲའི་བྱུང་བསྡད་ཤག་འཛིན་རིམ་10པ་འདྲ་བོ་ཆ་བཞག་པ་ཡིན་ན་སློབ་གྲྭ་10ཅིག་ཨ་ནི་ཆ་ཚང་ཅིག་ཡིག་རྒྱུགས་འཕྲོད་ཐུབ་པ་བྱུང་ཤག་སྲིད་སྐྱོང་གི་སློབ་ཡོན་ལེན་ཐུབ་པ་བྱུང་མཁན་སྦེལ་ཀོབ་སམ་བྷོ་ཊ་ཉིན་སློབ་ཀྱི་སློབ་མ་བསྟན་འཛིན་འོད་ཟེར་ལགས་ལ་བརྒྱ་ཆ་95.2དང་། རྡ་སྟེང་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཆོས་སྒྲོན་ལ་བརྒྱ་ཆ་95ཐོབ་ཡོད་པ་རེད། གདེང་ཚོད་ཅིག་འཁྱེར་བྱས་སོ་སོ་གིས་འཇོན་ཐུབ་མ་རེད་བསམ་ནས་ཨེ་འདྲའི་ཚོར་བ་དེ་མ་སྐྱེས་བྱས་ར་ཡ། སོ་སོ་ལྟ་བ་གཅིག་ཡོད་ར། སོ་སོ་སོ་ལ་ཡིད་ཆེས་བྱས་ད། ཨ་ནི་སོ་སོ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ལས་འགན་གཙོ་བོ་དེ་ག་ལབ་ན་སློབ་སྦྱོང་སྦྱང་ཡ་དེ་ར། འོ་འདི་ཧ་གོ་བྱས། ཨ་ནི་སོ་སོ་ལ་ཡིན་ནའི་ཅིག་ཡོད་ར། དགེ་རྒན་དང་ཕ་མ་དང་སློབ་སྤྱི་ཚང་མ་གིས་སོ་སོ་ལ་རེ་བ་ཅིག་ཡོད་ར། འོ་འདི་རེ་བ་དེ་ཆུད་ཟོས་མ་བཏང་ནས་སོ་སོ་གི་ག་ལབ་རེད། སློབ་སྦྱོང་ག་ཚོད་ཀྱི་ཡག་ག་བྱེད་ཐུབ་ཡ་གི་སོ་སོ་གིས་ད་འབད་བརྩོན་བྱས་ཏེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། སོ་སོ་ད་ཡིག་རྒྱུགས་བཏང་བྱས་བརྒྱ་ཆ་ཡག་པོ་ལེན་དུས། ཨ་ནི་སོ་སོ་ཕ་མ་དང་དགེ་རྒན་དང་སློབ་སྤྱི་ཚང་མ་གིས་ང་རང་ཚང་མ་གིས་ག་ལབ་རེད། དཀའ་ལས་བརྒྱབ་བྱས་འབྲས་བུ་བཟང་པོ་དེ་ཐོབ་དུས་ང་རང་དཔེ་དགའ་ཚོར་ཆེན་པོ་བྱུང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་དང་ཨ་ནི་བོད་གཞུང་ཨ་ནི་བོད་ཁྱིམ་གྱི་དགེ་ལས་ཡོངས་དང་ཨ་ནི་ཕ་མ་ཡི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བུ་མོ་ང་ལ་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཤིན་ཏུ་བཟང་པོ་ཞིག་ཐོབ་སོང་། ཨ་ནི་ད་སྲིད་སྐྱོང་བྱ་དགའ་ཐོབ་རེད་ལབ་ནི་ད་ང་རང་གོ་དུས་ཡོད་ར་སེམས་པ་ནང་ཤིན་ཏུ་དགའ་སྣང་ཆེན་པོ་བྱུང་སོང་། གཞི་རྩའི་འདི་ལོའི་རྒྱལ་ཡོངས་ཡིག་རྒྱུགས་དེ་བཞིན་སྔ་ལོ་དང་མི་འདྲ་བར་ཡིག་རྒྱུགས་དུས་ཚིགས་གཉིས་སུ་ཆ་བགོས་བྱས་ཏེ། དུས་ཚིགས་དང་པོ་དེ་བཞིན་སྔ་ལོའི་ཟླ་བ་11པ་དང་12ནང་བླངས་ཡོད་པ་དང་། དུས་ཚིགས་གཉིས་པ་དེ་འདི་ལོའི་ཕྱི་ཟླ་4པ་ནས་6པ་བར་དུ་བླངས་ཏེ། ཡིག་རྒྱུགས་དུས་ཚོད་སྔ་མ་ལས་བརྒྱ་ཆ་30དང་། དུས་ཚོད་གཉིས་པ་ལས་བརྒྱ་ཆ་70བཅས་ཁྱོན་བསྡོམས་བརྒྱ་ཆ་100ཐོག་ཡིག་རྒྱུགས་བརྒྱ་ཆ་གཏན་འབེབས་གནང་ཡོད་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།